ཡ་ད་ང་ཚོ་ཁེ་ན་ཌ་ལ་ལོ་གསར་ཚེས་ཚར་སོང་། ད་ལོ་གསར་ཚེས་པ་གཅིག་ད་དགོང་དག་ཆུ་ཚོད་12་དང་སྐར་མ་11་མཚམས་འདྲ་བོ་ཅིག་སླེབས་བསྡད་འདུག་འདི་འདྲ་ཡིན་དུས་ཙམ་པ་ལ་ལྷན་རྒྱས་ཚོ་ལ་ལོ་གསར་འཚམས་འདྲི་ཞུ་བ་དང་གཅིག་རེད་བ། ད་སྤྱིར་བཏང་གི་ལོ་གསར་ལབ་དུས་ཙམ་པ་ད་ད་རིང་འདི་ལ་ངེད་ཀྱི་ལོ་གསར་འདི་ད་དེ་འདྲ་འདྲ་བོ་ཅིག་རེད་ཤག་དམིགས་བསལ་འཆར་གཞི་གང་མེད། གང་ཡིན་ཟེར་ན་ནང་མི་དང་ཚང་མ་ཨ་ནི་ཅིག་ཕ་མ་ཐུག་ག་རྒྱ་གར་ལ་འགྲོ་རོ་ཡ། ཨ་ནི་སྤུ་གུ་དང་ཚང་མ་འགྲོ་བསྡད་ར། ད་ང་གཅིག་པོ་ཅིག་ང་རང་གཅིག་པོ་ཅིག་བསྡད་བསྡད་དུས་ཙམ་པ་ལ་ད་ལོ་གསར་བྱས་དམིགས་བསལ་གང་ཡོད་མ་རེད་ད་རོ། ཨ་ནི་ག་རེ་བྱེད་ཀྱི་ཡོད་ལབ་ན། ད་བསྡད་ན་བསྡད་ཚོད་ཅིག་མི་འདུག་ཨ་ནི་མོ་ཊ་ནང་མར་ཅིག་འཛུལ། ལས་ཀ་ཅིག་བྱས། ཨ་ནི་ལས་ཀ་ནས་དེ་ནས་ཚུར་སླེབས། དགུ་ཐུག་ཅིག་བཏུང་ཡིན། ད་རིང་གནམ་གང་མེ་འོད་སོང་ཙང་དགུ་ཐུག་ཅིག་བཏུང་ག་ཨ་ནི་དེ་སྤུན་ཀྱག་ཅིག་གིས་དགུ་ཐུག་བཏུང་ག་ཤོག་ཟེར། ད་ཁྱོད་ནང་ལ་དགུ་ཐུག་ད་རིང་འདི་ལ་ཨ་ནི་སྤུ་གུ་དང་དེ་ཚོ་ཚང་མ་མེད་དུས་ཙམ་པ་ལ་ཨ་ནི་ཁྱོད་ཚུར་ཤོག་དགུ་ཐུག་བཏུང་ག་ང་ཚོ་རྩ་ལ་དགུ་ཐུག་མཉམ་དུ་བཏུང་དགོས་ལབ་སོང་། ཨ་ནི་ཡང་དགུ་ཐུག་ཅིག་བཏུང་ག་འགྲོ། དགུ་ཐུག་བཏུང་། ཨ་ནི་དེ་ནས་ཚུར་ལས་ཀ་འདྲ་བོ་ཅིག་འགྲོ། ཡང་དེ་ནས་ཟང་ཟིང་འདྲ་བོ་བྱས་ནས་ད་དེ་འདྲའི་འདྲ་བོ་ཆགས་སོང་། ཨ་ནི་ཚང་མ་ལ་འཚམས་འདྲི་ཡོད་ད། ལོ་གསར་བཀྲ་ཤིས་བདེ་ལེགས། ལོ་གསར་ལོ་གསར་པའི་གི་དགའ་སྟོན་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། སྤྱིར་བཏང་གི་ད་ལོ་འདིའི་ནང་ལ་ཨ་ནི་ད་ག་ལབ་དགོས་རེད། ལོ་སྟོང་ནག་འདིའི་རིང་ལ་རོ་ཡ། ཨ་ནི་ད་ང་རང་ཚོ་ཕར་ཚུར་དྲ་གྲོགས་འདྲ་བོ་ཅིག་ཆགས། ཨ་ནི་གཅིག་གིས་གཅིག་ངས་དེ་ནི་མ་གཅིག་ང་རང་བསམ་ཚུལ་འདྲ་བོ་བཤད། ཨ་ནི་ང་རང་བསམ་ཚུལ་དང་མཐུན། ཨ་ནི་ལྟ་བ་མཐུན། གྲོགས་པོ་ཆགས་རོ་ཡ། དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ཚང་མ་ལ་ངེད་ཀྱིས་ད་ལོ་གསར་གྱི་འཚམས་འདྲི་དང་འཚམས་འདྲི་ཅིག་ཞུས་ན་བསམ་བསམ་འདྲ་བོ་ཅིག་གི་སེམས་པ་ལ་ཚོར་བ་འདྲ་བོ་ཅིག་སླེབས་སོང་། ག་ཡིན་ཟེར་ན་ལོ་གསར་ལ་ང་ཚོ་ད་ཕར་ཚུར་ཅིག་མི་མང་པོ་ཅིག་ལ་འཚམས་འདྲི་འདྲ་བོ་ཅིག་ཕར་ཚུར་བཏང་བསྡད་ཀྱི་ཡོད་རེད་བ། ཡིན་ནའི་ངའི་སྡེ་བ་ལ་ལན་ཚང་མ་ལ་ཅིག་ད་ཐེབས་ཀྱི་མི་འདུག་ཡིན་ནའི་མ་ཐེབས་ཙམ་པ་ལ་ད་འདི་ཅིག་ད་བདེ་བོ་ཅིག་བྱས་ནས་ཨ་ནི་ཚང་མ་ལ་ལོ་གསར་འཚམས་འདྲི་ཞུ་གི་ཡིན་ད་རོ་ཡ། ཐད་གཏོང་འདིའི་བརྒྱུད་ནས། ཨོ་ཡ་ད་དེ་འདྲ་ཡིན། ཨ་ནི་ངེད་ཀྱིས་ད་ལྟ་ཞུ་བ་ནང་བཞིན་རེད། ད་ང་ལ་ལོ་གསར་དམིགས་བསལ་ག་ཡོད་མ་རེད། ད་དེ་རིང་ཡིན་ཏེ་ལོ་གསར་ལབ་དུས་ཙམ་པ་ལ་ཅིག་ནང་མི་མཉམ་དུ་ལ་ཕར་ཚུར་ཅིག་འགྲོ། དགའ་དགའ་སྤྲོ་སྤྲོ་བྱས་བྱས། ཨ་ནི་དེ་འདྲའི་འདྲ་བོ་ཅིག་གི་ད་འདི་ཡིན་དུས་ཙམ་པ་ལ་ད་ད་ལྟའི་རྩིས་གཞི་དེ་ལ་ཨེ་འདྲས་འདྲ་བོ་ཅིག་བསྡད་ཡོད་ད། ག་ཅི་ལབ་ན་ནང་མི་ཚང་མ་རྒྱ་གར་བཏང་རོ། ཨ་ནི་དེ་ལས་ཀ་གི་བྲེལ་བ་ཞེ་པོ་ཆགས་རོ། གཞན་པ་ད་ང་ཅིག་རྒྱ་གར་ལ་ཆུ་ཊི་ཅིག་གུང་སེང་ཅིག་སླེབས་དགོས་བསམ་སོང་། ཡིན་ནའི་ད་ཐོབ་རྒྱག་དགོས་རྒྱག་ཨ་ནི་དེ་ལ་ཡང་ཅིག་ལས་ཀ་མང་པོ་ཞེ་པོ་ཅིག་ཐོན་ཡོང་དུས་ཙམ་པ་ལ་ད་ཡང་འགྲོ་མ་ཐུབ་རོ། གཅིག་བྱས་ན་ཡང་ཐོབ་རྒྱག་དགོས་རྒྱག་རྒྱུག་ཡོང་གི་རེད། ད་རྒྱ་གར་ལ་ཧ་གོ་ཡ་ཡོད་མ་རེད། ད་ང་ཡ་འཆར་གཞི་ཚང་མ་འདི་རེད། ད་ད་རིང་ངས་ཁྱེད་རང་ཚོ་ལ་ལོ་རྒྱུས་འདྲ་བོ་ཅིག་མར་བཤད་པ་ར་ཅིག་ཡིན་ན། ད་རིང་འདི་ལ་སྤྱི་ཟླ་2་པའི་གི་ཏ་རིག་14་ལ་ཡིན་རོ། དགའ་རོགས་ཀྱི་ཉིན་མོ་དེ། ཏ་རིག་14་ཉིན་མོ་དེ་དགའ་རོགས་ཉིན་མོ་རོ། ད་འདི་ཡིན་དུས་ཙམ་པ་ལ་དགའ་རོགས་ཉིན་མོ་དེ་ལ་ཨ་ནི་སྤྱིར་བཏང་གི་ད་ང་རང་འདྲ་བོ་ཅིག་ཡིན་ན་འདི་ཡིན་པ། ངེད་ཀྱི་ད་རིང་ང་རང་གི་ཚེ་རོགས་བཟའ་ཟླ་ལ་ཡིན་རོ། ངེད་ཀྱི་བཟའ་ཟླ་འདི་མོ་རང་རྒྱ་གར་ལ་འགྲོ་ཡས་ཀྱི་འཆར་གཞི་འདྲ་བོ་ད་གང་ཁོ་ཅིག་ཡོད་མ་རེད་ད། ང་གཉིས་འགྲོ་བ་ར་ཅིག་ཡིན་ན་སྤྱི་ཟླ་8་པ་9་པ་འདྲ་བོ་ཅིག་ལ་འགྲོ་དགོས་ཡོད་ལབ་ནས་དེ་འདྲའི་འདྲ་བོ་ཅིག་གི་འཆར་གཞི་མ་གཏོགས་གཞན་པ་གང་ཁོ་ཅིག་མེད་རོ། ཨ་ནི་འདི་བར་དེ་ལ་ཐོབ་རྒྱག་དགོས་རྒྱག་སྤྱི་ཟླ་2་པ་ལ་གངས་ཞེ་པོ་བརྒྱབ་སོང་ཁེ་ན་ཌ་ལ། གནམ་གཤིས་གྲང་མོ་འདྲ་བོ་བྱས། ཨ་ནི་ཁོ་རང་ཚོ་སྤུ་གུ་དང་ནང་མི་དེ་ཚོ་ཡིན་ན་ཅིག་ཕྱི་ལོགས་ལ་འགྲོ་ན་ཡང་གངས་སྒང་ལ་ལས་ཀ་མེད་པ་ར་ཅིག་ཡིན་ན། ཨ་ནི་ཕྱི་ལོགས་ལ་མར་ཐོན་ན་ཡང་ཅིག་དགུན་ཁ་དེ་ཏོག་ཙམ་ཅིག་བྱེད་ཡ་མེད་དེ་སྐྱོ་འདྲ་བོ། ནང་ལོགས་ལ་སྤུ་གུ་དང་ཁོ་རང་གཉིས་བསྡད་བསྡད་པ་ལས། ཨ་ནི་ང་རང་བསམ་བློ་ནང་ལོགས་ལ་ད་ད་རིང་དེ་ཁོ་རང་གཉིས་ད་རྒྱ་གར་ལ་འགྲོ་བཞག་ན་འགྲིག་ས་རེད། ད་ང་ད་གངས་བརྒྱབ་པའི་སྐབས་ལ་ད་ང་བི་ཟི་ཡོད་རོ། ངེད་ཀྱི་ལས་ཀ་དེ་ཅིག་ད་བྲེལ་བ་ཞེ་པོ་ཡོད་རོ། དེ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་I said ངེད་ཀྱི་ད་ཁོ་རང་གཉིས་ཅིག་འགྲོ་བཞག་ན། ཨ་ནི་ཁོ་རང་གཉིས་གནམ་གཤིས་ཚ་བོ་རྒྱ་གར་ཏོག་ཙམ་གནམ་གཤིས་ཚ་ཡོད་རོ། ད་ད་ལྟ་ལྡི་ལི་དེ་བ་ལ་ད་གནམ་གཤིས་ཚ་བོ་འདུག་དེ་འདྲ་བྱེད་དུས་ཙམ་པ་ལ་འགྲོ་རོགས་བྱེད་ན་བསམ་སོང་། ངས་ག་རེ་བྱེད་ཡིན་ལབ་དགོས་ཡ་ད། ཁྱེད་རང་ཚོ་མི་མང་པོ་ཞེ་པོ་ཅིག་གིས་ལྟ་བསྡད་འདུག་འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ཨ་ནི་ད་Valentine's Day་འདི་ང་གཉིས་ཐུག་པའི་གི་ད་ཉིན་མོ་འདྲ་བོ་བྱས། ཨ་ནི་དགའ་རོགས་ཀྱི་ཉིན་མོ་འདྲ་བོ་ཡིན་དུས་ཙམ་པ་ལ་ངེད་ཀྱི་འདི་ག་ལ་ལམ་སང་བསམ་བློ་ཅིག་འཁོར་ནས་ད་ད་རིང་འདི་ལ་རྔན་པ་ཅིག་སྤྲད་དགོས་རེད་བ། ད་ང་ཚོ་དགའ་རོགས་ཉིན་མོ་དེ་ལ་Valentine's Day་ལ་རྔན་པ་སྤྲད་ཀྱི་རེད་བ། སྤྱི་ཟླ་2་པའི་གི་ཏ་རིག་14་ཉིན་མོ་དེ་ལ་ཕར་ཚུར་རྔན་པ་འདྲ་བོ་ཅིག་སྤྲད་ཀ་བྱས། ཨ་ནི་ཕར་ཚུར་ཅིག་ཤེལ་དཀར་ཅིག་དཀར་འདྲ་བོ་དང་མེ་ཏོག་འདྲ་བོ་དང་དེ་འདྲ་སྤྲད་ཀྱི་ལུགས་སྲོལ་ཅིག་ཡོད་རེད་བ། འཛམ་བུ་གླིང་ལ། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨོ་གཏམ་ཟེ་ལགས་བཀྲ་ཤིས་བདེ་ལེགས། ད་ངེད་ཀྱིས་ད་རིང་ག་རེ་བྱས་ཡིན་ལབ་ན་རོ། གཏམ་ཟེ་ད་སྒྲུང་འགོ་བཙུགས་དེ་དུས་སླེབས་ད། ངེད་ཀྱི་Valentine's Day འདི་ལོ་ཕལ་ཆེར་ང་རང་ཉིད་ལོ་16་ཆགས་ཀྱི་འདུག་ད། ལོ་16 ལོ་16 17་ལ་ཁ་ལོག་འགྲོ་གི་འདུག་ལོ་16་ཆ་ཚང་ཅིག་ད་མཉམ་དུ་བསྡད་ནས་ལོ་16་འདྲ་བོ་ཅིག་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ད་ངེད་ཀྱི་འདི་དགའ་རོགས་ཉིན་མོ་འདི་ཡག་པོ་ཞུ་འདུག་དུས་ཚོད། ཨ་ནི། ངེད་ཀྱི་ལམ་སང་ད་རིང་ཁ་སང་རྒྱ་གར་དང་དེ་འདྲས་ཀྱི་བི་ཟ་ཞུ་ཡས་དེ་དཔེ་སྡུག་པོ་འདུག་ཨོན་ལའིན་ཁོ་རང་ནས་ཞུ་ཡས་འདུག་ཨ་ནི། ཅིག་རྒྱ་གར་གྱི་སྡེ་བ་གཞུང་ཚབ་ཁང་ལ་འགྲོ། མི་སོ་སོ་དོ་བདག་འགྲོ། ཞུ་ག་འགྲོ་བྱེད་དགོས་མི་འདུག་ཨོན་ལའིན་ནས་ཁ་ཐུག་ཁོ་རང་ཞུས་བཞག་ཡས་འདུག་ངས་རྒྱ་གར་གྱི་བི་ཟ་དེ་སྤུ་གུ་དང་སྐྱེ་དམན་གཉིས་དེ་ཁུ་སིམ་སིམ་ལ་རྒྱ་གར་གྱི་བི་ཟ་དེ་ཞུས་བཞག་ཡིན་པ། བདུན་ཕྲག་གཅིག་སྔོན་ལ། སྤྱི་ཟླ་2་པའི་གི་ཏ་རིག་7་ཉིན་མོ་དེ་ལ་ཨ་ནི་ངས་བི་ཟ་ཅིག་ཞུས་ཡིན་པ། བི་ཟ་དེ་ཉི་མ་གཅིག་ནང་ལ་སླེབས་ཡོང་གི་འདུག་ལམ་སང་རེད་ཤག་ད་རིང་ཞུས་ན་སང་ཉིན་རག་ཡོང་གི་འདུག་ཨ་ནི་དེ་འདྲའི་བི་ཟ་རག་རོགས། ཨ་ནི་ངས་ཁོ་རང་གཉིས་ལ་རྒྱ་གར་ལ་འགྲོ་ཡས་ཀྱི་གྲ་སྒྲིག་ཚང་མ་བྱས། ཉོ་ཆ་ཚང་མ་བརྒྱབ། འོ་ཡ། ལོ་གསར་བཀྲ་ཤིས་བདེ་ལེགས་དམ་སྲི་ལགས། ཨ་ནི། སར་པ་རའིཛ། ད་སྤྱི་ཟླ་2་པའི་ཏ་རིག་14་ལབ་དུས་ཙམ་པ་ལ་ད་Valentine's Day ཉིན་མོ་དེ་ལ་ད་མོ་བསམ་པ་ལ་ད་ཡང་ཁྱོ་ག་དེ་ཚོ་ནམ་རྒྱུན་བརྗེད་འགྲོ་གི་རེད་བ། ཆང་ད་རིང་ང་ཚོ་ཨེ་ནི་ཝར་སི་རི་བརྗེད་འགྲོ། ཨ་ནི་Valentine's ལ་རྔན་པ་སྤྲད་བརྗེད་འོ་འདིར་བྱེད་ཀྱི་རེད་བ། ད་འདི་ང་བརྗེད་ཤག་བསམ་ནས་ཞོགས་ཀས་ནས་ཡར་མར་ཅིག་འགྲོ་ནས་ཡར་མར་འདི་བྱེད་བསྡད་ཀྱི་ཡོད། ངའི་འགྲམ་དེ་བ་ལ་རླུང་འཚུབ་འཚུབ་འདྲ་བོ་བྱེད་ཀྱི་འདུག་ག་རེ་བྱེད་ན་བསམ། མོ་རང་བསམ་པ་ལ་ང་བརྗེད་ཤག་བསམ་འདུག་ངས་བརྗེད་མེད་བ། ང་དགོང་དག་ཆ་རོ། Valentine's Day གི་དགོང་དག་ཆ་རོ། ཨ་ནི་ངེད་ཀྱི་དེ་ནས་མར་ཀེག་ཅིག་ཉོ། ཨ་ནི་གནམ་གྲུ་ཊི་ཀེ་ཊི་འདི་བཏོན་རོ། ད་ཁྱོད་རྒྱ་གར་ལ་རྒྱུགས་ལ་རོ། ཅིག་ད། འདི་གི་བི་ཌིའོ་འདི་ཕལ་ཆེར་ངེད་ཀྱི་བི་ཌིའོ་མང་ཆེ་རྒྱག་ཡོད། ཡིན་ནའི་མོ་ད་མོ་རྒྱ་གར་ལ་ད་ད་རིང་ཁ་སང་ད་ཁ་སང་ཁྱེད་གཉིས་ཀ་འབྱོར་རོ་བ། ཁ་སང་ཁྱེད་གཉིས་འབྱོར་རོ་བ། འདི་ཡིན་དུས་ཙམ་པ་ལ་མོ་རྒྱ་གར་ལ་འགྲོ། ཨ་ནི་རྒྱ་གར་གྱི་འདི་ནས་བི་ཌིའོ་བཟོས། ཨ་ནི་བི་ཌིའོ་བཟོས་པ་མ་ཚད་ད་ཐོབ་རྒྱག་རྐུབ་རྒྱག་འགྲོ་གི་ཡོད་རོ་བ། ད་ཉི་མ་ཁ་ཤས་ཅིག་ནང་ལོགས་ལ་ངའི་གནམ་གྲུ་ཊི་ཀེ་ཊི་ཏ་རིག་14་ཉིན་མོ་དེ་ལ་ངེད་ཀྱི་ཊི་ཀེ་ཊི་སྤྲད་དུས་ཙམ་པ་ཏ་རིག་25་ཉིན་མོ་ལ་ཐོན་ཡ་བཟོས་བཞག་ཡིན་པ། ཏ་རིག་25་ཉིན་མོ་ཐོན་ཡ་བཟོས་ཡོང་དུས་ཙམ་པ་ལ་ཨ་ནི། ད་ཁ་སང་ཏ་རིག་25་ལ་འགྲོ། ད་ཏ་རིག་27 28 28་ཆགས་ཚར་བ། ཉི་མ་གཉིས་གསུམ་འགྲོ་ཚར་སོང་། རྒྱ་གར་ལ་འབྱོར་ཚར། ཚང་མ་བྱེད་ཚར་སོང་། ཡིན་ནའི་ད། ད་འདོད་ང་གཉིས་སར་པ་རའིཛ་ཅིག་བཟོ་དགོས་ལབ་ཡིན་པ། ཨ་མ་ལ་ཡོང་གི་ཡིན་མ་ལབ། ཨ་མ་ལ་སར་པ་རའིཛ་སྤྲད་དགོས་ལབ་ཡིན་པ། ད་ར་ཞོགས་ཀས་བིར་ལ་སླེབས་རོ། ཆར་པ་ཞེ་པོ་རྒྱག་བསྡད་འདུག་བ། ཁོ་གཉིས་སར་པ་རའིཛ་ཅིག་ཡག་པོ་ཅིག་ཆགས་ཡོད་ས་མ་རེད། བི་ཌིའོ་ཅིག་བཟོས་བཟོས་ཡོད་ས་རེད། ཡིན་ནའི་ཡག་པོ་ཆགས་ཡོད་ས་མ་རེད། ཡིན་ནའི་ཨ་མ་ལ་ལབ་ཡིན་པ། སྒོ་འགྲམ་དེ་ལ་འགྲོ། སྒོ་རྡུང་ལབ་རོ་བ། ཨ་ནི་སྒོ་རྡུང་། ཐོབ་རྒྱག་རྐུབ་རྒྱག་ཡོང་གི་ཡིན་མ་ལབ་པ་བྱས། ཐོབ་རྒྱག་རྐུབ་རྒྱག་སྒོ་འགྲམ་ལ། ཞོགས་ཀས་དགོང་དག་ག་དུས་ཡིན་ན་ད་མོ་རང་ཨ་མ་མཉམ་དུ་དཔེ་འཆམ་པོ་ཡོད་དུས་ཙམ་པ་ལ་ང་དང་འདྲ་བོ་རེད། ང་ཡི་ཞོགས་ཀས་གཅིག་དགོང་དག་གཅིག་ཨ་མ་མཉམ་དུ་ག་དུས་ཡིན་ན་སྐད་ཆ་བཤད་ཀྱི་ཡོད་བ། སྐད་ཆ་བཤད་ཤེས་པ་འདྲ་བོ་ཅིག་ཡིན། ད་ཨ་མ་མཉམ་དུ་ལ་ད་བདུན་ཕྲག་རེ་རེ་ལ་ཞོགས་ཀས་ཉི་མ་ཡ་གཅིག་ང་རང་གི་ད་འདི་འདྲ་བོ་ཡིན། ད་ག་ལབ་དགོས་རེད། ཁ་འདོན་འདྲ་བོ། ཞོགས་ཀས་ཡར་ལངས་པ་དང་ཨ་ནི་ཨ་མ་ལ་སྐད་ཆ་ཅིག་བཤད། ཨ་ནི་དེ་ནས་མོ་ཊ་བཏང་ནས་ལས་ཀ་འགོ་མ་བཙུགས་སྔོན་ལ་ཨ་མ་ལ་ཁ་པར་ཅིག་བཏང་། ཨ་ནི་དགོང་དག་ད་ཚོད་ལ་ཡང་ཨ་མ་ལ་ཁ་པར་ཅིག་བཏང་བྱས། ཨ་མ་ཡར་ལངས་དུས་ཙམ་པ་ལ་ཁ་པར་ཅིག་ཨ་ནི་མར་ཉལ་དུས་ཙམ་པ་ལ་ཁ་པར་ཅིག་འདི་ངེད་ཀྱི་ད་མ་ཆེ་བ་འདྲ་བོ་བྱས་ནས་མང་ཆེ་བཏང་བསྡད་ཀྱི་ཡོད་བ། ག་དུས་ཡིན་ན། ཨ་ནི་འདི་ནང་བཞིན་མོ་རང་ཡང་ད་ག་རང་རེད། ཨ་མ་མཉམ་དུ་ཉི་མ་རྟག་པར་རེ་བཞིན་ཆུ་ཚོད་1-2་སྐད་བཤད་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་རྩིས་པོ་ཞེ་པོ་ཡོད་རེད་ཨ་མ་ལ། ཨ་ནི་དེ་ཡིན་དུས་མོ་རང་འདྲ་བོ་ཅིག་ཡིན་ན་ཨ་མ་ལ་ཐོབ་རྒྱག་རྐུབ་རྒྱག་མ་ལབ་ནས། ཨ་ནི་ངེད་ཀྱིས་དེ་ནས་ཅ་ལག་མང་པོ་ཞེ་པོ་ཉོས་ཡིན་པ། རྒྱ་གར་ལ་འཁྱེར་ཡ་དང་རྔན་པ་སྤྲད་ཡ་དང་ད་དེ་འདྲས་མང་པོ་ཞེ་པོ་ཉོས། ཨ་ནི་ངེད་ཀྱིས་ཐོབ་རྒྱག་རྐུབ་རྒྱག་རྒྱུགས་ལབ་ཡིན་པ། ཨ་མ་ལ་མ་ལབ་ནས། ད་ཁ་སང་ཁེ་ཉིན་ནི་Valentine's Day ཉིན་མོ་དེ་ལ་ད་ངེད་ཀྱིས་འདི་ཚོ་ཚང་མ་དེ་སྟོན་ཡ་ཅིག་རག་ཡོད་མ་རེད་བ། ད་ད་ར་ཞོགས་ཀས་ཨ་མ་མཉམ་དུ་ཐུག་འདུག་བ། ད་Valentine's Day དེ་ནས་ངའི་བི་ཌིའོ་དེ་ཚོ་ཞེ་དྲག་བླུགས་མེད་བ། ནམ་རྒྱུན་ཡིན་ན་ངའི་བི་ཌིའོ་ཅིག་ང་རང་དུ་མ་སོང་ནས་Happy Valentine's Day ད་མང་པོ་ཞེ་པོ་ཅིག་བླུགས་ཡས་ཅིག་ཡོད་རེད་བ། ནམ་རྒྱུན་ནས། འོན་ཏེ་ལོ་ད་རིང་དེ་ལ་ངས་བླུགས་མེད་བ། ཨ་ནི། You come to my messenger, sir. I want to talk to you. So somebody tell me something about you, sir. ད་ལ་དེ་ངས་མང་པོ་ཡོད་རེད། ད་སྐུ་མཁྱེན་གང་བྱུང་མང་བྱུང་སྐད་ཆ་ཉན་རོགས། སེམས་པ་མ་འཁྲུག་རོགས་བྱེད། ཟླ་བ་ཚེ་འཕེལ་ལགས། མི་གང་བྱུང་མང་བྱུང་ལབ་ཀྱི་རེད་ད། བསྟན་འཛིན་ཡེ་ཤེས་འགྲམ་ལ་འདུག་བ། ག་རེ་ལབ་ན་ཁྱད་པར་ཅི་ཡང་ཡོད་མ་རེད། ད་ག་ཅི་ལབ་ན་ད་དགའ་མཁན་གྱིས་བརྒྱ་ལབ་ཀྱི་རེད། མ་དགའ་མཁན་གྱིས་སྟོང་ལབ་ཀྱི་རེད་ད། རོ། དེ་ཡིན་དུས་ཙམ་པ་ལ་འདི་ཚོ་ལ་ཞེ་དྲག་ཁྱེད་རང་ཚོ་ད་ང་ངོ་ཤེས་ན་འགྲིག་གོ་རེད། ང་ངོ་ཤེས་ན་འདི་ མི་མང་ཆེ་གིས་ཨ་ནི་གདེང་ཚོད་བརྒྱབ་ནས་ལབ་བསྡད་ཀྱི་ཡོད་རེད་བ། གང་བྱུང་མང་བྱུང་། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལ་དོ་སྣང་ཞེ་དྲག་མ་བྱེད། ཨ་ནི་འོ་དེ་འདྲ་རེད། ད་དོན་དག་རྡོག་རྡོག་ཡར་བཤད་མར་བཤད་བྱེད་དུས་ཙམ་པ་ལ་ཨ་ནི་མོ་རྒྱ་གར་ལ་འགྲོ་ཡ་དེ་ཚང་མ་ངེད་ཀྱི་ད་སར་པ་རའི་སི་རེད་བ། གིཕ་ཊི་འདྲ་བོ་ཅིག་སར་པ་རའི་སི་འདྲ་བོ་ཅིག་སྤྲད། ཁོ་རང་གཉིས་བཏང་། ཨ་ནི་ཡང་སར་པ་རའི་སི་གཞན་པ་ཅིག་ཡང་ངས་ད་ལྟ་བྱས་ནས་བཏང་རྒྱུ་ཡིན་ད། ཁྱེད་རང་ཚོ་ཡི་མཐོང་མདོག་ཁ་པོ་རེད། ག་ལེ་ག་ལེ་རེད་བ། ཡ་ཡ་དེ་འདྲས་རེད་ད། གྲོགས་པོ་གྲོགས་མོ་ཚོ་བཀྲ་ཤིས་བདེ་ལེགས། Happy New Year། ད་རིང་ལོ་གསར་པ་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་ངེད་ཀྱི་Valentine's Day ལ་ཉིན་མོ་དེ་ལ་ད་མོ་ལ་སར་པ་རའི་སི་སྤྲད་ནས། ད་མོ་ཡི་ཡུ་ཊུབ་འདྲ་བོ་ཅིག་བཟོ་གི་ཡིན་ལ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་མོ་ཡི་ཡུ་ཊུབ་ལ་ལྟ་བྱས་ནས། འོ་དེ་འདྲ་རེད། ངའི་ཡུ་ཊུབ་དེ་ཡི་བི་ཌི་ཡོ་དེ་བཟོས་ཡོད་ན་ངས་འདི་ག་ལ་ངོ་དེབ་ག་ལ་ཤེར་བྱེད་ཡོང་། ཡ་ཨ་ནི། ལོ་གསར་བཀྲ་ཤིས་བདེ་ལེགས། ནོར་བུ་ཚེ་རིང་ལགས་ལོ་གསར་བཀྲ་ཤིས་བདེ་ལེགས་ཡོད་དོ། ལོ་གསར་བཀྲ་ཤིས་བདེ་ལེགས། ད་ལོ་གསར་པ་ཆགས་ཚར་སོང་། ད་བསོད་ནམས་ཚེ་རིང་ལགས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། བསོད་ནམས་ཚེ་རིང་ལགས་ཁྱེད་རང་ལ་ཡི། ཨ་ནི་ནད་མེད་ཚེ་རིང་ནང་མི་ཚང་མ་ཅིག་བདེ་པོ་ཐང་པོ་ཡོང་བ་དང་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་ཡོད། ཨ་ནི་ཚེ་རིང་ཏྲི་ཤོ་རྡོ་རྗེ་རེད་ཤག་ལོ་གསར་བཀྲ་ཤིས་བདེ་ལེགས་ཅོ་ས། Drive safe། ཡིན་དང་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཁྱོད་རང་ལ་ཡི། ནང་མི་དང་ཚང་མ་ལ། ཨ་ནི་ཚེ་རིང་ཁམས་ལགས་ལོ་གསར་བཀྲ་ཤིས་བདེ་ལེགས། ད་ངའི་གྲོགས་པོ་རྙིང་པ་རེད། ད་ལོ་མང་པོ་རིང་ལ་ཨ་ནི་ང་རང་ཚོ་ད་དྲ་གྲོགས་ཕྱིན་བསྡད་རེད་བ། ལོ་གསར་བཀྲ་ཤིས་བདེ་ལེགས། ད་ང་ནི་ལོ་གསར་སྐྱིད་པོ་ཞེ་པོ་བཏང་བསྡད་དེ། ད་རྐང་པ་ཅིག་ད་ཡར་སྒང་ལ་བཞག་ཨེ་འདྲའི་ཆེ་མོ་ཊ་ནང་ལོགས་ལ་བསྡད་ཡོད་བ། འདི་ཡིན་དུས་ཙམ་པ་ལ་ལས་ཀ་འདྲ་བོ་ཅིག་བྱས་ནས་མི་འདུག་ད་རིང་བྲེལ་བ་འདྲ་བོ་ཏོག་ཙམ་འདུག་ད་རིང་ཉིན་མོ་དེ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་ཅི་ཉིན་གུང་ད་སྐྱེ་དམན་དང་སྤུ་གུ་མེད་རོ། ད་ཅི་ཉིན་གུང་ཡ་ཐག་ཆོད་ཉིན་ཡིན་པ། ད་གཉིད་ཤོང་མི་འདུག་དགོང་དག་ཨ་ནི་གཉིད་མ་ཤོང་ན་ནི་ད་ལས་ཀ་འགྲོ་ཡ་རོ། པེ་ཤ་བཟོ་ཡ་རེད། པི་རིན་ཊི་བྱེད་ཡ་རེད་ད། འདི་ཞོར་ཞོར་ལ་ཨ་ནི་ཁྱེད་རང་ཚོ་མཉམ་དུ་ལ་སྐད་བཤད། Thank you so much brother ས་བསྟན་འཛིན་ཞིག་ལ། ཡིན་ད་ཡིན། བཀྲ་ཤིས་བདེ་ལེགས་ཡོད་དོ། ཨ་ནི་ཚང་མ་ལོ་ལོ་གསར་བཟང་། བཀྲ་ཤིས་བདེ་ལེགས། དེ་འདྲ་རེད་ད། ལོ་གསར་པ་སླེབས་དགོས་རེད། མི་ཚེ་ལ་གོམ་པ་མདུན་ལ་རྒྱག་དགོས་རེད་རོ། ཨ་ནི་མར་ཕྱིར་ལོག་ཅིག་བྱས་ནས་ནོར་འཁྲུལ་ག་བ་ལ་ཤོར་འདུག་དེ་ཚོ་ལ་བཟོ་བཅོས་རྒྱག་དགོས་རེད་རོ། དོན་དག་རྡོག་རྡོག་ཨ་ནི་སོ་སོ་གི་ད་རྩ་བའི་བླ་མ་དང་ཨ་ནི་སོ་སོ་ལ་ཁ་ཏ་བསླབ་བྱ་བྱེད་དེ་ངས་དེ་ཚོ་གི་ཨ་ནི་བཀའ་སློབ་དང་བསླབ་བྱ་དེ་ཚོ་ཉན། མི་ཚེ་མདུན་ལམ་ཡག་པོ་ཅིག་བཟོ་ཐུབ་ཡ་དེ་གལ་ཆེ་ཤོས་རེད། མི་སོ་སོ་མི་ཚེ་མདུན་ལམ་དེ་ཏོག་ཙམ་ག་ལ་གང་འཚམ་ཅིག་ཡག་པོ་ཆགས་པ་ར་ཅིག་ཡིན་ན། ཨ་ནི་དེ་ནས་མར་ཕྱིན་ནས་ཨ་ནི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ག་རེ་བྱེད་ཐུབ་ས་རེད། དེ་འདྲའི་གི་བསམ་བློ་བཏང་རོ། རང་དོན་ཁོ་ན་ཨ་ནི་ཁོག་པ་ལ་བཅུག་ནས་བསྡད་བསྡད་པ་ར་ཅིག་ཡིན་ན། ཨ་ནི་ཡང་བསྡད་ས་འདི་ང་རང་ཚོ་ཚང་མ་འཛམ་བུ་གླིང་འདིའི་ནང་ལ་བསྡད་ཀྱི་ཡོད་དུས་ཙམ་པ་ལ་འཛམ་བུ་གླིང་འདི་ཡག་པོ་ཆགས་ན་ང་ཚང་མ་ལ་ཡག་པོ་ཡོང་གི་རེད་བ། འདི་ཡིན་དུས་ཙམ་པ་འདི་ཚོའི་རིགས་འདི་ཚོ་བསམ་བློ་གཞི་ལ་བཞག་ནས་ཨ་ནི་ཕྱག་ལས་གནང་དགོས་རེད། བཀའ་མོལ་གནང་དགོས་རེད། ཕྱག་ལས་གནང་དགོས་རེད། ད་དེ་འདྲ་རེད། ཨ་ནི་ད་ལོ་གསར་ཚེས་པ་1་ལ་ཨ་ནི་ད་ང་རང་ཚོ་ནམ་རྒྱུན་སྤྱི་བཏང་གི་སྤྱི་ཚོགས་ཀྱི་ཟང་ཟིང་གི་སྐད་ཆ་དེ་ཞེ་དྲག་བཤད་ཀྱི་མེད། ད་རིང་ད་གཏམ་བཟང་རྐྱང་རྐྱང་ཡིན། ད་གཏམ་བཟང་རྐྱང་རྐྱང་། མི་ཚང་མ་གི་སྤྱི་བཏང་གི་མི་ང་ངོ་མ་ཤེས་མཁན་དེ་འདྲ་ཡོད་རེད་བ། མང་པོ་ཡོད་རེད་བ། ད་འཛམ་བུ་གླིང་ནང་ལ་དྲ་རྒྱ་གི་ཐོག་ནས་མ་གཏོགས་གཞན་པ་ངོ་མ་ཤེས་མཁན་དེ་འདྲ་ཡོད་རེད་བ། ཨ་ནི་ཅིག་ཕྱོགས་གཅིག་ནས་ལྟ་དུས་འབོར་ཤས་ཚ་མདོག་ཁ་པོ་འདྲ་བོ་ཅིག་དང་། ཕྱོགས་གཅིག་ནས་ལྟ་དུས་ཙམ་པ་ལ་མི་དེ་ཅིག་དཔེ་སྤྱོད་པ་ཉམས་མདོག་ཁ་པོ་ཅིག་བྱས་ཞེ་པོ་ཅིག་འབོར་ཤས་ཚ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་མཐོང་གི་ཡོད་སྲིད་ཀྱི་རེད་བ། ད་དངོས་ཡོད་གནས་སྟངས་ལ་ང་དེ་འདྲ་དུས་ནམ་ཡང་ད་ང་དེ་ཡག་པོ་ཡོད་ལབ་ཀྱི་མེད། ད་ཡང་མི་ད་སྤྱོད་པ་ངན་པ་སྡུག་ཅག་ཡོད་སྲིད་ཀྱི་རེད་བ། ཡིན་ནའི་ང་སྤྱི་བཏང་གི་དངོས་གནས་ཁོ་རང་ཨ་ནི་མི་ཚེ་ནང་ལོགས་ལ་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་མཁན་གྱི་མི་ཅིག་ཡིན་རེད་བ། སུ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོ་དངོས་གནས་ཁོ་རང་ནམ་རྒྱུན་ང་ཚོ་ཅིག་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་རེད་བ། ཡ་སོ་སོ་ཆབ་སྲིད་ཀྱི་ལངས་ཕྱོགས་ལ་ག་བ་ལ་འགྲོ་གི་ཡོད་པ་ར་ཅིག་ཡིན་ན། བོད་པ་ཅིག་ཡིན་ཚར་བའི་རྗེས་ལ་མདོ་སྟོད་མདོ་སྨད་དབུས་གཙང་ག་རེ་ཡིན་ན། ཁོ་ཨ་མདོ་རེད། ཁོ་དབུས་གཙང་རེད། ཁོ་ཁམས་པ་རེད་ལབ་ནས་རེད་བ། དབྱེ་བ་ཕྱེ་བསྡད་མཁན་མི་ཅིག་རྩ་བ་ཉིད་ནས་མེད་རེད་བ། ཡ་ཨ་ནི་སྤྱི་ཚོགས་ཀྱི་སྟེང་ལ་དངོས་གནས་ཁོ་རང་སུ་དང་སུ་འདྲ་བ་ཅིག་གི་ག་འདྲའི་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན་རེད་བ། ཡ་ང་ད་ལྟ་བར་དུ་མི་གཅིག་སྟོན་ཡ་ཡོད་ཀྱི་མ་རེད་ད། Like you know ང་ལ་ཅིག་བྱེད་དང་ལབ། ཨ་ནི་ཡང་ངེད་ཀྱིས་ཅིག་ཁྱོད་འདི་རེད་ཤག་ ཁྱོད་མདོ་སྟོད་རེད་ཤག་ཁྱོད་མདོ་སྨད་རེད་ཤག་ཁྱོད་དབུས་གཙང་རེད་ཤག་ལབ་ནས་ངས་དབྱེ་བ་བཅད་ནས་ཨེ་འདྲ་བྱས་ནས་ཅིག་ང་རང་བྱེད་ཐུབ་ཡ་དེ་བྱེད་མ་བྱེད་ནས་བསྡད་ཡ་དེ་འདྲའི་རྩ་བ་ཉིད་ནས་མེད་རོ། ཡ་སྒེར་གྱི་གནད་དོན་སྒང་ལ་ཁོ་རང་ལ་ཅིག་རོགས་པ་དགོས་ཡོད་ར་ཅིག་ཡིན་ན་སུ་འདྲ་ཅིག་ཡིན་ན་ངས་དེ་ལ་ད་ད་ལྟ་བར་དུ་བྱེད་བཞག་ཡོད་ར་ཡ། དེ་ཡང་བྱེད་བཞག་ཡོད་ལབ་ཡ་དེ་ཡུལ་ཞིག་མེད་ད། འདི་ངས་ག་རེ་སྟོན་གྱི་ཡོད་ལབ་ན། ངེད་ཀྱི་གཏིང་ལ་ང་རང་གི་གཞི་རྩ་འདྲ་བོ་ཅིག་ཡོད་རེད་བ། སོ་སོ་གི་པི་རིན་སི་པལ་ང་ཚོ་བོད་ཁ་བ་གངས་ཅན་གྱི་མི་གཅིག་དང་ཨ་ནི་ཤ་རུས་དུང་རྒྱུད་གཅིག་པའི་གི་མི་གཅིག་ཡིན་བསམ་པའི་གི་ཚོར་བ་ཅིག་ཡོད་རེད་བ། འོ་འདི་ཡོད། ད་ཆབ་སྲིད་ལངས་ཕྱོགས་ག་རེ་ཡིན་ན་ཡོང་ཆོག་རེད་བ། ཁྱོད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ན་ང་ནི་བྱེད་དགོས་མ་རེད། འདི་ཡིན་དུས་ཙམ་པ་འདི་སྒང་ལ་ཁྱེད་ཀྱིས་ཨ་ནི་ང་སྡུག་ཅག་བཟོས་པ་ར་ཅིག་ཡིན་ན་ད་འདི་སྡུག་ཅག་བཟོ་མཁན་འདི་ལ་ཁོ་ར་བསམ་བློ་བཏང་ཡ་རེད་མ་གཏོགས། འདི་ཅིག་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་ཅིག་དང་ལྟ་བ་འཁྱེར་སྟངས་ཅིག་དང་ཨ་ནི་སྤྱི་ཚོགས་ལ་ད་ཕན་པའི་གི་ལས་ཀ་ཅིག་ག་འདྲས་ར་ཅིག་བྱེད་ཀྱི་འདུག་ཨ་ནི་འདི་ངེད་ཀྱིས་ཤེས་པ་ར་ཅིག་ཡིན་ན་འདི་གི་ཁེ་ཕན་འགྲོ་ས་རེད་བས། ང་ཚོ་ཚང་མ་ལ་ཁེ་ཕན་རག་ཡ་ཅིག་ཡིན་ན་ང་གཅིག་པོ་ལ་ཁེ་ཕན་རག་ཡ་ཅིག་ཡིན་ན་བཤད་མ་ཤེས་ཡོད་མ་རེད་བ། ང་ཚོ་ཚང་མ་ལ་ཁེ་ཕན་རག་ཡ་ཅིག་ཡིན་ན་བཤད་ན་ཨ་ནི་བཤད་གོ་ཆོད་གོ་རེད་བསམ་གྱི་འདུག་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པ་བྱས། སྒེར་གྱི་ཆ་ནས་ཨ་ནི་ང་སྤྱི་དང་སྒེར་ལབ་ཡ་དེ་ད་ཞེ་པོ་ཅིག་ཡག་པོ་ཤེས་སོང་བ། ད་འདི་ནས་སྤྱི་བཏང་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་སྐད་ཆ་བཤད་བཤད་བཤད་ནས་སྔོན་མ་ཡིན་ན་ད་ང་ཚོ་ད་ཅིག་གང་དགོས་ཀྱི་ཞེ་དྲག་མགོ་ཚོས་གོ་མ་རོ་ཡ། ཨ་ནི་ད་ག་ལེ་ག་ལེ་སྐད་ཆ་བཤད། ཨ་ནི་འདི་ནས་སོ་སོ་དོ་སྣང་འདྲ་བོ་ཅིག་བྱེད་བྱེད་ཡོང་དུས་ཙམ་པ་ལ་ད་མགོ་ཚོས་པ་ཡག་པོ་ཆགས་རོ། ཨ་ནི་འདི་མགོ་ཚོས་ཡོང་དུས་ཙམ་པ་ལ་ད་དབྱེ་བ་ཕྱེ་དགོས་ཡ་དེ་ག་རེ་རེད་ཤག་སྤྱི་ག་རེ་རེད་དོ། སྒེར་ག་རེ་རེད་དོ། རོ་ཡ། ང་དཀོན་མཆོག་གསུམ་སྤྱི་བཏང་གི་ཟ་རོགས་བཏུང་རོགས་དེ་མང་ཆེ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་དེ་ངས་རྐྱང་རྐྱང་ཡིན། ཡིན་ནའི་ག་རེ་སྐྱིད་པོ་འདུག་ལབ་ན་ཕ་གི་ལ་འགྲོ་ནས་བཤད་ས་ཡོད་རོ། ང་རང་ཚོ་ནམ་རྒྱུན་གྱི་སྒེར་གྱི་གནད་དོན་སྒེར་གནད་དོན་རེད། གྲོགས་པོ་གྲོགས་མོ་རེད་ཚང་མ་རོ་ཡ། ཡིན་ནའི་གཅིག་སྒང་ལ་གནད་དོན་ཡོང་དུས་ཙམ་པ་ལ་བསམ་ཚུལ་མ་འདྲ་བ། ལྟ་བ་མ་འདྲ་བ། ལངས་ཕྱོགས་མ་འདྲ་བ་འདི་ཡོང་ཆོག་རོ། འདི་ཡོང་ཆོག་མ་རེད་ལབ་ནས་ཨ་ནི་ཁོང་ཁྲོ་སྟོན་ཡ་བྱེད་དེ་ན་ནི་འབྲེལ་བ་མི་འདུག་རྒྱུ་མཚན་དང་ལྡན་པའི་ཐོག་ནས་ཨ་ནི་ག་རེ་བཤད་དོ། ག་རེ་བྱས་དོ་རོ། འོ་འདི་འདྲས་ད་འདི་རེད། ད་ག་ལ་འོ་རེད། ང་ལ་ད་གྲོགས་པོ་དཔེ་མང་པོ་ཡོད་རོ་ཡ། ཨ་ནི་ཡང་མང་པོ་ཅིག་གིས་སྙིང་རྗེ་སེམས་པ་བཟང་པོ་གི་ཐོག་ནས་ཨ་ནི་བསླབ་བྱ་རྒྱག་གི་འདུག་ཁྱོད་རང་ཅིག་མི་འདུག་ད་ཁྱོད་རང་དེ་ནོར་གི་འདུག་ལབ་ནས། དངོས་ཡོད་གནས་སྟངས་ལ་ནོར་གི་ཡོད་ན་ཨོ་ཡིན་ད་ཡིན་ནོར་རེད། དངོས་ཡོད་གནས་སྟངས་ལ་ནོར་གི་མེད་ན་ལངས་ཕྱོགས་ཀྱི་ཆ་ནས་ཨ་ནི་ནོར་ཡང་ད་རེས་ཁ་སང་ང་ཚོ་ཚང་མ་གདོང་པ་ལ་བལྟས་ནས་ལས་ཀ་བྱེད་ཡ་དེ་ཆོས་ནས་རང་འགྲིག་གི་མི་འདུག་འོ་འདི་དཀའ་ལས་རེད་འདུག་ཨ་ནི་འདི་ག་ལ་སྒེར་གྱི་གནད་དོན་ག་རེ་ཡིན། སྤྱི་གི་གནད་དོན་ག་རེ་ཡིན་མགོ་མ་ཚོས། ལངས་ཕྱོགས་ག་རེ་ཡིན་མགོ་མ་ཚོས། ཨ་ནི་ཅིག་བཤད་ནས་ཁོ་ལ་ཅིག་སྡུག་ཅག་ལབ་སོང་ལབ་ནས་ཅིག་ངར་བཞག་དུས་ཙམ་པ་ལ་ཐུག་པ་དཀྲུག་པ་ནང་བཞིན་དཀྲུག་བཞག་གི་འདུག་ནང་གི་ཚང་མ་མི་ཚང་མ་ནང་གི་སྐད་ཆ་ཚང་མ་ཡར་བསྔོགས་ནས། ཁོ་ག་རེ་ཅིག་བྱེད་རེད། ཁོ་རྐུ་མ་རྒྱག་རེད། ཁོ་ཇག་པ་རྒྱག་རེད། ཁོ་རྐུ་མ་རྒྱག་དང་ཇག་པ་རྒྱག་པ་ལ་ཁྱད་པར་གང་དགོས་ཀྱི་མི་འདུག་སོ་སོ་གི་སྤྱི་བཏང་གི་སྐད་ཆ་ག་རེ་བཤད་ཀྱི་ཡོད་ན་འོ་འདི་ག་ལ་མར་བབས་ནས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། མི་སྒེར་ལ་མི་སྒེར་པ་ཅིག་གིས་ཨ་ནི་མི་ཚེ་ནང་ལོགས་ལ་ལོ་50་འཛམ་བུ་གླིང་འདིའི་ནང་ལ་བསྡད་ཚར་ཡོད་ན་ཁོ་ནོར་འཁྲུལ་ཅིག་བྱས་ཡོད་མ་རེད་ལབ་ཡ་གི་མི་གཅིག་ད་སྟོན་ཡ་ཡོད་ཀྱི་མ་རེད། ཕལ་ཆེར་ཁྱོད་རང་ཚོ་ལ་སྟོན་ཡ་ཡོད་ན་ང་ལ་མཛུབ་གུ་བཙུགས་དང་རེད་བ། ད་ཚང་མས་ཀྱི་ནོར་འཁྲུལ་ཅིག་བཙུགས་ཀྱི་ཡོད་རེད། ནོར་འཁྲུལ་འདི་སྒེར་གྱི་པར་སོ་ནལ་ཨེ་ཊེག་རེད་འདུག་བས། ང་ཚོ་སྤྱི་པའི་གི་ཐོག་ནས་སྐད་ཆ་སྤྱི་པ་ལ་གནོད་ཡ་རེད་འདུག་བས། འདི་ལྟ་ཡ་དེ་གལ་ཆེན་པོ་རེད་བ། སྤྱི་པ་ལ་གནོད་ཀྱི་ཡོད་ན་ཨ་ནི་ཁོ་བཤད་ན་འགྲིག་གོ། སྤྱི་པ་ལ་གནོད་ཡ་མེད་ན་ནི་ཨ་ནི་མི་ལ་མིང་འདོགས་འདྲ་བོ་བཏགས་བྱས་ཆོ་མེད་རྒྱུ་བཤད་དེ་འདི་ད་ང་ཆུ་ནས་རང་རྒྱབ་སྐྱོར་ནམ་རྒྱུན་ནས་བྱེད་ཀྱི་མེད་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་འདི་ཚོ་རིགས་དེ་ལ་ང་ཚོ་བསམ་བློ་མ་བཏང་། ང་ཚོ་སྤྱི་ཚོགས་འདི་ཡར་ཅིག་ཡར་འགྲོ་དགོས་ཡོད་བསམ་ན། རེད་བ། ང་རང་ཚོ་སྒེར་གྱི་གནད་དོན་ག་རེ་རེད་དོ། སྤྱི་གི་གནད་དོན་ག་རེ་རེད་དོ། སྒེར་ལ་ཐུག་ན་ང་ཚོ་མང་ཆེ་ད་ཆ་སྐབས་གཅིག་གི་འབྲེལ་བ་ཡོད་མ་རེད་རོ།